བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་ནི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་12་དང་། ཕྱི་ཟླ་8་པའི་ཚེས་23་རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་དོན་གྲུབ་རྣམ་རྒྱལ་ཡིན། དེ་རིང་གི་ལས་རིམ་དེའི་ནང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་དཔལ་ལྡན་ནང་སྲིད་བཀའ་བློན་མཆོག་རྣམ་གཉིས་ལ་དྭགས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར་དང་། སྤྱི་ལི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་རྣམས་ལ་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ངོ་སྤྲོད་གནང་བའི་སྐོར། བྱང་ཨ་རིའི་སྐུ་ཚབ་དོན་ཁང་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་ན་གཞོན་འགོ་ཁྲིད་ཐོག་ཟབ་སྦྱོང་ཞིག་གོ་སྒྲིག་གནང་བའི་སྐོར། བཙན་བྱོལ་བོད་མིའི་ཡར་ཐོན་ཚོང་པའི་འདུ་འཛོམས་ཐེངས་བཞི་པ་དེ་ལེགས་པར་མཇུག་སྒྲིལ་བའི་སྐོར། དཔལ་ལྡན་ཚོགས་གཞོན་མཆོག་ནས་རྒྱ་གར་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་དང་BJP་སྲིད་དོན་ཚོགས་པའི་འགོ་ཁྲིད་རྒན་གྲས་ཤིག་དང་མཇལ་འཕྲད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་ནང་སྲིད་བཀའ་བློན་འཁོར་ལོ་ཚང་བསོད་ནམས་སྟོབས་རྒྱལ་མཆོག་རྣམ་གཉིས་རྒྱ་གར་བྱང་ཕྱོགས་ལ་དྭགས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་རེད་འདུག་མཛད་འཆར་གྱི་གཙོ་བོ་ནི་ཕྱི་ཚེས་25་ཉིན་དཔལ་ལྡན་ཚོགས་གཙོ་མཆོག་དང་བཀའ་བློན་མཆོག་རྣམ་གཉིས་ལ་དྭགས་སུ་བོད་མིའི་གཞི་རིམ་སོ་ནམ་མཉམ་འབྲེལ་ཁག་15འི་ལོ་འཁོར་ཚོགས་ཆེན་ཐེངས་18་པའི་དབུ་འབྱེད་མཛད་སྒོའི་སྐུ་མགྲོན་དུ་ལྷན་ཞུགས་གནང་རྒྱུ་ཡིན་པ་དང་། ཕྱི་ཚེས་26་ཉིན་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ནས་ཁུལ་དེའི་གནས་སྡོད་བོད་མི་རྣམས་དང་ཐུག་འཕྲད་དང་། ལྷག་པར་ལས་སྣེ་རྣམས་དང་བཞུགས་མོལ་ཚོགས་འདུ་ཡང་ཚོགས་གནང་རྒྱུ་རེད་འདུག་ཕྱི་ཚེས་27་ཉིན་བཀའ་བློན་མཆོག་ནས་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་དང་ས་གནས་དཔོན་རིགས་ཁག་ཅིག་དང་མཇལ་འཕྲད་གནང་རྒྱུ་ཡིན་པ་རེད། ཉེ་ལམ་ཕྱི་ཚེས་21་ཉིན་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཚེ་དབང་ཕུན་ཚོགས་ལགས་ཀྱིས་སྤྱི་ལི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་རྣམས་ལ་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ངོ་སྤྲོད་གནང་འདུག་དོན་གཅོད་ཚེ་དབང་ཕུན་ཚོགས་ལགས་ཀྱིས་ཕྱི་ལོ་2008་ནས་བཟུང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་དང་། དེ་བཞིན་བོད་ནང་བོད་དོན་དང་འབྲེལ་བའི་ཆབ་སྲིད་ཀྱི་ལས་འགུལ་ལ་དམ་དྲག་ཤུགས་ཆེ་བྱས་པ་ཙམ་མིན་པར། བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་དང་ཁོར་ཡུག་སྲུང་སྐྱོབ། སྨྲ་བརྗོད་རང་དབང་། དེ་བཞིན་འབྲོག་པའི་འཚོ་གནས་སོགས་ཀྱི་ཐོག་ལ་རྒྱ་ནག་གཞུང་ནས་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་སྐོར་གསུངས་གནང་འདུག་ཕྱོགས་མཚུངས་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་མི་བཟོད་པར། ཕྱི་ལོ་2009་ནས་བཟུང་བོད་མི་151་གིས་རང་ལུས་མེར་སྲེག་བཏང་ཡོད་སྐོར་དང་། ཁོང་རྣམ་པའི་འབོད་ཚིག་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་གདན་ཞུ་དགོས་པ་དང་། བོད་མིར་རང་དབང་དགོས་པ་སོགས་འཁོད་ཡོད་པ་ཡང་གསུངས་འདུག་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་བོད་མི་ཚོས་རྒྱ་ནག་གཞུང་གི་རྩ་ཁྲིམས་ཀྱི་དགོངས་དོན་ནང་གསལ་བ་ལྟར། བོད་མི་རྣམས་ནས་རྒྱ་ནག་དང་ཁ་བྲལ་མི་རྩོད་པར་རང་སྲིད་རང་སྐྱོང་ཐོབ་ཐབས་ཀྱི་བོད་དོན་བདེན་མཐའ་གསལ་ཆེད་དུ་དབུ་མའི་ལམ་གྱི་སྐོར་ངོ་སྤྲོད་གནང་ཆེད་ཁོང་རྣམ་པའི་དྲི་བར་ལན་འདེབས་གསལ་བཤད་ཡང་གནང་འདུག་སྐབས་དེར་སྤྱི་ལི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་རྣམས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་བརྩི་དང་རྒྱབ་སྐྱོར་ཤུགས་ཆེ་ཡོད་པས། འབྱུང་འགྱུར་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་ཤུགས་རྐྱེན་ལ་མ་ལྟོས་པར་སྤྱི་ལིར་གདན་ཞུ་གནང་ཐུབ་པའི་འབད་བརྩོན་གནང་རྒྱུ་ཡིན་སྐོར་ཡང་གསུངས་གནང་འདུག་ཐེངས་འདིར་སྤྱི་ལི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཝུ་ཀྲུ་ཀོ་མཆོག་གིས་གཙོས་པའི་ཚོགས་མི་ཁག་ཅིག་དང་། ཁོང་རྣམ་པའི་ལས་བྱེད་བཅས་ཁྱོན་མི་གྲངས་20་ལྷག་ཙམ་མཉམ་ཞུགས་གནང་ཡོད་པ་རེད། བྱང་ཨ་རིའི་སྐུ་ཚབ་དོན་ཁང་དང་། ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གཉིས་ཟུང་འབྲེལ་ཐོག་ཆེས་ཐོག་མར་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་ན་གཞོན་འགོ་ཁྲིད་ནུས་པ་སྐྱེད་སྲིང་གནང་ཕྱོགས་ཐོག་ཟབ་སྦྱོང་ཞིག་གོ་སྒྲིག་གནང་འདུག་པ་དང་། ཟབ་སྦྱོང་དེའི་ཐོག་ཏཱ་ལའི་བླ་མ་ཐེབས་རྩ་དང་ཀརྨ་ཊྲི་ཡ་ན་དྷརྨ་ཅཀ་ར་གཉིས་ཀྱིས་རྒྱབ་སྐྱོར་གནང་འདུག་བདུན་ཕྲག་སྔ་མར་ཚོགས་གནང་བའི་ཟབ་སྦྱོང་ལས་རིམ་དེའི་ནང་བྱང་ཨ་རི་དང་ཁེ་ན་ཌ་གཉིས་ཁྱོན་མངའ་སྡེ་ཁག་11་ནས་མཐོ་སློབ་ཀྱི་སློབ་མ་དང་ཆེད་ལས་པ་སོགས་བོད་པ་གཞོན་སྐྱེས་གྲངས་22་མཉམ་ཞུགས་གནང་འདུག་ཉིན་གྲངས་ལྔ་རིང་གི་ཟབ་སྦྱོང་མཇུག་སྒྲིལ་མཛད་སྒོར་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་ཆེད་ཕེབས་གནང་སྟེ། ཚོགས་ཞུགས་གཞོན་སྐྱེས་ཚོར་ཕྱག་འཁྱེར་བསྩལ་གནང་བ་མ་ཟད། གསུང་བཤད་ཀྱི་སྙིང་དོན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་ཁྲིད་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་ཡིན་པ་དང་། གང་ཉིད་མཆོག་གི་དགོན་པའི་ངོས་ནས་མཐུན་འགྱུར་ཞུས་ཐུབ་པར་དགའ་ཚོར་ཆེན་པོ་བྱུང་ཡོད་སྐོར་གསུངས་འདུག་ལ། དེ་བཞིན་བོད་ཀྱི་སྐད་ཡིག་ནི་མི་རིགས་ཀྱི་སྲོག་རྩ་ཡིན་པས། དེ་སློབ་ཁྲིད་བྱ་རྒྱུ་ནི་ཧ་ཅང་གི་གལ་གནད་ཆེན་པོ་ཆགས་ཡོད་ཅེས་གསུངས་གནང་འདུག་གཞི་རྩའི་ཟབ་སྦྱོང་དེ་གོ་སྒྲིག་གནང་དགོས་དོན་ནི་རང་རེའི་གཞོན་སྐྱེས་ཚོའི་ཁྲོད་ལ་བྱམས་སྙིང་རྗེ་དང་འགྲོ་བ་མིའི་རྒྱུད་ཀྱི་བཟང་པོའི་རིན་ཐང་དེ་དག་འཇགས་ཐབས་ཆེད་དུ་ཡིན་འདུག་ཟབ་སྦྱོང་གི་ཐོག་མའི་ཉིན་གྲངས་གཉིས་རིང་འགོ་ཁྲིད་ནུས་པ་སྐྱེད་སྲིང་གནང་ཕྱོགས་སྐོར་སློབ་ཁྲིད་དང་། དེ་རྗེས་ཉིན་གྲངས་གཉིས་རིང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་སློབ་ཁྲིད་གནང་ཡོད་པ་རེད། ཟབ་སྦྱོང་དེ་ཕྱི་ཚེས་20་ཉིན་ཡོངས་སུ་མཇུག་སྒྲིལ་འདུག་ཉེ་ལམ་ཕྱི་ཚེས་19་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་བོད་མིའི་གཞིས་ཆགས་སུ། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཚོང་ལས་ཡར་རྒྱས་རམ་འདེགས་ལས་གཞི་ཚན་པས་གོ་སྒྲིག་གནང་བའི་ཉིན་གྲངས་གཉིས་རིང་བཙན་བྱོལ་བོད་མིའི་ཡར་ཐོན་ཚོང་པའི་འདུ་འཛོམས་ཐེངས་བཞི་པ་དེ་ལེགས་པར་མཇུག་སྒྲིལ་འདུག་དེ་ཉིན་མཇུག་བསྡོམས་མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་འགྲན་བསྡུར་གྱི་རྣམ་པའི་སྒོ་ནས་ཚོང་ལས་གཉེར་ཕྱོགས་ཀྱི་ཕུགས་བསམ་དང་འཆར་གཞི་རྒྱ་ཆེ་བ། སྤྱི་ཚོགས་ནང་ཤུགས་རྐྱེན་སྤྲོད་ཐུབ་པ། འཆར་གཞི་ལྡན་པའི་ཚོང་པ་ཁག་ཅིག་ལ་དངུལ་གྱི་ཆེ་བསྟོད་རོགས་སྐྱོར་བྱ་དགའ་གནང་རྒྱུའི་འཆར་གཞི་ལྟར། དངོས་གཞིའི་འགྲན་བསྡུར་ནང་མཉམ་ཞུགས་གནང་མཁན་མི་གྲངས་10་ཡོད་པའི་ནང་ནས་འཆར་འགོད་ལྡན་པའི་ཚོང་པ་གསུམ་དྲག་འདེམས་བྱུང་ཡོད་ཀྱང་། གཟེངས་རྟགས་མ་ཐོབ་མཁན་རྣམས་འདུ་འཛོམས་ཐོག་མཉམ་ཞུགས་གནང་བ་ནི་ཧ་ཅང་གི་གཟི་བརྗིད་ཆེན་པོ་ཡིན་སྐོར་དང་། ཐེངས་འདིའི་འགྲན་བསྡུར་ནང་གཟེངས་རྟགས་མ་ཐོབ་མཁན་རྣམས་སེམས་ཤུགས་མ་ཆག་པར་མ་འོངས་པར་མུ་མཐུད་མ་དངུལ་རོགས་སྐྱོར་གཟེངས་རྟགས་ནང་མཉམ་ཞུགས་གནང་དགོས་སྐོར་སྤྱི་དང་། ལྷག་པར་ཡར་ཐོན་ཚོང་པ་རྣམས་ནས་རང་རེའི་སྤྱི་ཚོགས་ལ་ཞབས་ཞུ་དང་ཚོང་པ་གསར་པ་རྣམས་ལ་གང་ཐུབ་མཐུན་འགྱུར་རོགས་རམ་གནང་དགོས་པ་སོགས་ཀྱི་གསུང་བཤད་གནང་འདུག། སྐབས་དེར་ཡར་ཐོན་ཚོང་ལས་ཐོག་འཆར་གཞི་ལྡན་པའི་ཚོང་པ་ཨང་དང་པོར་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་ནས་ཡིན་པ་སྤེན་པ་ཚེ་རིང་ལགས་སུ་ཞིང་ལས་འཕྲུལ་ཆས་ལས་གཞིར་སྤེན་པ་ཨེ་གྷི་རི་སར་ཝིས་ཞེས་པ་དེར་མ་འཛུགས་བྱ་དགའ་ཧིན་སྒོར་འབུམ་7་དང་། ཨང་གཉིས་པར་བསྟན་འཛིན་སྒང་བོད་མིའི་གཞིས་ཆགས་ནས་ཡིན་པ་བསྟན་འཛིན་གྲགས་པ་ལགས་སུ་ཀི་ཝི་ཤིང་འབྲས་འདེབས་ལས་ཀི་ཝི་ཕུ་རུཊ་པི་ལན་ཊི་ཀལ་ཊི་ཝེ་ཤན་ལས་གཞིར་མ་འཛུགས་ཧིན་སྒོར་འབུམ་5་དང་5000། ཨང་གསུམ་པར་ཀམ་རུ་ག་བ་བོད་མིའི་གཞིས་ཆགས་ནས་ཡིན་པ་དགེ་ལེགས་སྐལ་བཟང་ལགས་སུ་ཕྱུགས་གསོ་ལས་གཞིར་དགེ་ལེགས་ཌེ་རི་ཕཱམ་ཞེས་པ་དེར་མ་འཛུགས་བྱ་དགའ་ཧིན་སྒོར་འབུམ་2་དང་9་ཁྲི་5000་བཅས་ཐོབ་ཡོད་པ་རེད་འདུག། ཟླ་བ་འདིའི་ཕྱི་ཚེས་21་ཉིན་ཧི་མ་ལ་ཡའི་བོད་དོན་རྒྱབ་སྐྱོར་ཚོགས་པ་ཧི་མ་ལ་ཡ་པ་རི་ཝར་ཞེས་པའི་སྣེ་ལེན་འོག་རྒྱ་གར་མ་ཧཱ་ར་ཇ་ཨེ་ཀྲེ་སན་ཡུ་ནི་ཝར་སི་ཊི་ཞེས་པའི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་དང་། བི་ཇེ་པི་སྲིད་དོན་ཚོགས་པའི་འགོ་ཁྲིད་རྒན་གྲས་ཡིན་པ་སྐུ་ཞབས་ཇག་དིཤ་མི་ཐལ་མཆོག་བཞུགས་སྒར་རྡ་རམ་ས་ལར་ཉིན་གྲངས་གཉིས་རིང་ཕེབས་པ་དང་བསྟུན། བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་སུ་ཕེབས་ཡོད་པ་དང་། སྐབས་དེར་དཔལ་ལྡན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་འཚམས་འདྲི་དང་མཇལ་འཕྲད་གནང་འདུག། དཔལ་ལྡན་ཚོགས་གཞོན་མཆོག་གིས་ཐོག་མར་སྤྱི་འཐུས་ལྷན་ཚོགས་ནས་པར་སྐྲུན་ཞུས་པའི་རྒྱ་ནག་གཞུང་གི་དྲག་གནོན་གྱི་སྲིད་བྱུས་ལ་བོད་མིའི་ཚེ་སྲོག་གི་འབོད་སྒྲ་ཞེས་པའི་དཔེ་དེབ་ཀྱི་ནང་དོན་རེ་རེ་བཞིན་འགྲེལ་བརྗོད་གནང་བ་མ་ཟད། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་། བོད་ནང་མེ་འཁོར་ལྕགས་ལམ་དང་གནམ་ཐང་སོགས་འཛུགས་སྐྲུན་བྱས་ནས་མི་འབོར་སྤོ་བཤུད་བྱེད་ཀྱི་ཡོད་སྐོར། དེ་བཞིན་རྒྱ་ནག་གཞུང་གིས་བོད་ནང་བོད་མི་རྣམས་ཀྱི་ཆོས་ཕྱོགས་ཀྱི་བྱེད་སྒོར་དམ་དྲག་ཤུགས་ཆེ་བྱེད་ལུགས། བཙན་བྱོལ་ནང་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་དང་རྒྱ་གར་གཞུང་མང་གཉིས་ཀྱིས་གཙོས་པའི་ཕྱིའི་རྒྱལ་ཁབ་ཁག་གི་རྒྱབ་སྐྱོར་ལ་བརྟེན་ནས་བོད་མིའི་འཐབ་རྩོད་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་ཇི་ཡོད་སྐོར། དེ་བཞིན་བཙན་བྱོལ་བོད་མིའི་དངུལ་རྩིས་གནས་བབ་དང་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་བོད་ཀྱི་རྩ་དོན་ཐོག་ལས་འགུལ་ཇི་སྤེལ་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག། ཁོང་རྣམས་ནས་བོད་ཀྱི་གནད་དོན་ཐོག་ཤེས་རྟོགས་ཆེན་པོ་བྱུང་ཡོད་སྐོར་དང་། མ་འོངས་པར་ཁོང་དང་ཁོང་གི་ཕྱག་རོགས་རྣམས་ཀྱིས་བོད་ཀྱི་རྩ་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་སྐོར་གསུངས་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།